རྡ་ས་ཁུལ་དུ་གནས་བཞུགས་བྱེད་མཁན་གྱི་དགུང་ལོ་བགྲེས་པ་ཁེར་རྐྱང་དུ་བཞུགས་མཁན་དང་། ཡང་དམིགས་བསལ་གྱི་གཟིགས་སྐྱོང་གནང་མཁན་མེད་པ་རྣམས་ལ་རྡ་ས་ས་གནས་བདེ་དོན་དང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གཉིས་ནས་དྭང་ཞབས་དང་ལས་བྱེད་ཁག་ཅིག་དམིགས་བསལ་གྱི་གོ་སྒྲིག་ཞུས་ནས། རྒྱ་གར་རྒྱལ་ཡོངས་ནང་ཉིན་གྲངས་21་རིང་འགྲོ་འོང་བཀག་སྡོམ་བྱས་པའི་དུས་ཡུན་ནང་ཁོང་རྣམས་ལ་གཟིགས་སྐྱོང་གནང་རྒྱུ་དང་། གལ་ཏེ་བགྲེས་སོང་སུ་འདྲ་ཞིག་ལ་ཕྱག་རོགས་དགོས་ཚེ་ས་གནས་བདེ་དོན་ལས་ཁུངས་ལ་ཐད་ཀར་འབྲེལ་བ་གནང་རོགས་གསུངས་གནང་གི་འདུག། ད་ལྟ་རྒྱ་གར་དབུས་གཞུང་བྱས། མངའ་སྡེའི་གཞུང་བྱས། རྫོང་གི་རྫོང་དཔོན་ལམ་སྟོན་ཕེབས་པ་གཞིར་བཟུང་། ད་ལྟའི་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས། ཨ་ནི་དགུང་ལོ་60་ཡན་གྱི་རྒན་འཁོགས་རྣམ་པ་ཚོ་ལ་ཨ་ནི་ནང་ནས་བྱུང་ན་མ་ཐོན་རོགས་བྱེད་ཟེར་འབོད་སྐུལ་ཞུ་བ་ནང་བཞིན་གྱི། མི་རབས་རྒན་པ་ཁ་ཤས་ཁེར་རྐྱང་བཞུགས་བསྡད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་སེ་འབྲུ་ཉོ་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན། ཨ་ནི་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་དང་། ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་གོ་སྒྲིག་འོག་ལ། ཨ་ནི་ད་ལྟ་ང་ཚོའི་གི་དང་བླངས་ཨ་ནི་མི་རབས་གཞོན་པ་དེ་འདྲས་ཀྱི་འདུག་གོ་སྒྲིག་ཞུས་ཡོད། ཨ་ནི་ལྷན་རྒྱས་ཚོ་གི་ས་གནས་འགོ་འཛིན་ལས་ཁུངས་ལ་ཞལ་པར་བརྒྱུད་ནས་འབྲེལ་བ་ཞུས་པ་ན། འདི་གཞིར་བཟུང་གིས་ང་ཚོའི་གི་མཐུན་འགྱུར་གང་ཐུབ་ཐུབ་ཞིག་སྦྱར་ཡས་ཀྱི་ད་ལྟ་ཆ་ལ་འདུག་གྲ་སྒྲིག་ཞུ་བཞིན་པ་ཡིན། ཡང་ད་ལྟ་བར་བོད་མིའི་སྤྱི་ཚོགས་ནང་ལ་ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་འདས་གྲོངས་སུ་གྱུར་བའི་ནད་པ་གཉིས་བྱུང་ཡོད་པ་དང་། ཁོང་གཉིས་ནས་གཅིག་ནི་དགུང་ལོ་69་དང་། གཞན་དེ་ནི་དགུང་ལོ་81་ཟིན་ཡོད་པ་རེད། དོན་དག་གཅིག་ཅིག་ངེས་པར་དུ་བྱ་རོགས་གནང་། རྡ་ས་ཁུལ་དུ་བཟའ་ཆས་སོགས་ཉོ་བའི་སྐབས་མང་ཚོགས་ནས་འཚང་ཁ་མ་བརྒྱབ་པ་དང་། གཞུང་གི་ལམ་སྟོན་ལྟར་ཏོག་དབྱིབས་ནད་དུག་དེ་ཕྱོགས་གང་ས་ནས་ཁྱབ་གདལ་དུ་མི་འགྲོ་བའི་མང་ཚོགས་ནས་འབད་བརྩོན་གནང་དགོས་པ་བཀོད་ཁྱབ་ནང་གསལ་འདུག། ད་རིང་ནི་རྒྱ་གར་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་བྱས་ནས་ཉིན་གཉིས་པ་དེ་ཡིན་པ་དང་། ད་རང་སྔ་དྲོ་རྡ་ས་ཁུལ་དུ་གནས་བཞུགས་བོད་མི་རྣམས་ནས་གཞུང་ཕྱོགས་ནས་བཀའ་འཁྲོལ་ཡོད་པ་ལྟར། བོད་མི་རྣམས་ནས་ཉིན་རེའི་དགོས་མཁོ་ཆེ་བའི་བཟའ་ཆས་རིགས་ཉོ་བར་ཕེབས་བཞིན་འདུག་ལ། རྡ་ས་ས་གནས་འགོ་འཛིན་དང་རྒྱ་གར་ཉེན་རྟོག་ཐུན་མོང་ནས་མང་ཚོགས་རྣམས་བཟའ་ཆས་ཉོ་བའི་སྐབས་མི་གཉིས་ཀྱི་བར་བར་ཐག་དེ་མི་ཊར་1་ལྷག་བཞག་དགོས་པ་དང་། ཕྱིར་ཕེབས་པའི་སྐབས་ངེས་པར་དུ་ཁ་རས་གྱོན་དགོས་པའི་འབོད་སྐུལ་དང་ལམ་སྟོན་ཡང་གནང་བཞིན་འདུག། སྐུ་མདུན་བཀའ་གནང་ནང་བཞིན་སྒྲོལ་མའི་གཟུངས་སྔགས་སྒྲ་གདངས་དེ་འདྲས་བྱས། ཨ་ནི་སྨོན་ལམ་རྒྱག་ཡ་མ་གཏོགས་གང་ཡང་མི་འདུག། ཨ་ནི་ད་སེམས་ཁྲལ་བྱེད་ཕན་ནི་མི་འདུག་བ་ལ། བཟའ་ཆས་ཉོ་བར་ཕེབས་མཁན་གྱི་ཁྲོད་ན་དགུང་ལོ་72་ལ་ཕེབས་པའི་བགྲེས་སོང་ཉི་མ་སྐལ་བཟང་ལགས་ནས་ས་གནས་བདེ་དོན་ལས་ཁུངས་དང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གཉིས་ནས་དགུང་ལོ་བགྲེས་པ་རྣམས་ལ་དམིགས་བསལ་གྱི་ཞབས་ཞུའི་བྱེད་སྒོ་ཞིག་སྤེལ་ཡོད་ན་ཡང་། ཁོང་རང་ཉིད་མང་ཚོགས་དཀྱུས་མ་ལྟར་ཁྲོམ་གཞུང་ནང་བཟའ་ཆས་ཉོ་བར་ཕེབས་དགོས་དོན་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་གསུངས་གསལ། ཨ་ནི་ད་ལོ་རྒན་པ་མང་པོ་ཐག་རིང་པོ་ལ་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ག་ལ་ཡང་འགྲོ་དོན་ལ་དཀའ་ངལ་འཕྲད་ཀྱི་རེད་བསམ། མི་འདང་གི་མ་རེད་བསམ་ནས། ཨ་ནི་ང་རང་དེ་ཁྱུག་ཙམ་འདི་ཁང་པ་ཉེ་བོ་སོང་ད་ཨ་ནི་བཅར་ར་ཡིན། བྱེད་སྒོ་དེའི་དམིགས་ཡུལ་གཙོ་བོ་ནི་བགྲེས་སོང་ཁོང་རྣམས་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་བྱས་པའི་དུས་ཡུན་དེ་ཡི་རིང་དཀའ་ངལ་མེད་པར་རྒྱུན་ལྡན་དང་འཚོ་བ་སྐྱེལ་རྒྱུ་ཡོང་བ་དང་། ཏོག་དབྱིབས་ནད་དུག་དེ་ནི་དགུང་ལོ་བགྲེས་པ་རྣམས་ལ་དམིགས་བསལ་གྱི་ཉེན་ཁ་ཆེ་བ་ཡོད་པས། ཁོང་རྣམས་ལ་ནད་དུག་དེ་མི་འགོས་པའི་དོན་དུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།